ཁ་སང་གི་བརྙན་ཐུང་དང་པོ་དེ་ནང་ང་ཚོ་ག་རེ་ཞུས་ཡིན་པ་ལབ་ན། ཝར་ཅུ་ཨལ་བོག་སི་ལབ་ཡ་དེ་ག་འདྲས་མར་ཕབ་ལེན་བྱེད་དགོས་ཡོད་མེད་འགྲོ་ཞིག་ཨ་ནི་དེ་གི་ང་ཚོ་དེ་སྒང་སླེབས་ན་ནི་འགྲིག་རེད། ཡང་མིན་ན་ང་ཚོ་དེ་ནས་སླེབས་ན་ནི་འགྲིག་རེད། དེ་སླེབས་ཚར་བ་ད་ཁྱེད་རང་ཝིན་ཌོ་ཡིན་ན། ཡང་མིན་ན་མེག་ཡིན་ན། ཡང་མིན་ན་ལི་ནག་སི་ཡིན་ན། འོ་འདུག་བྱས་སོ་སོ་དེ་སྒང་ཕབ་ལེན། ག་རེ་ལབ་དགོས་རེད། དེ་སྒང་མཐེབ་གནོན་བྱས་པ་དང་སོ་སོ་ཕབ་ལེན་བྱས་ཡོད་ར། ང་ཚོ་ཨིན་ཇི་སྐད་ཐོག་ནས་ཞུས་ན་དེ་སྒང་ཀི་ལིག་ན་དེ་ནས་ཌའུན་ལོཌ་བྱས་ཤོག་ར། ད་དེ་ནས་ང་ཚོ་ཊེ་རེ་ནར་མང་པོ་ཞེ་པོ་ཅིག་གིས་ད་ལྟ་དེ་སྒང་ལ་ཡ་ཁྱོན་ནས་གསུང་གི་མི་འདུག་ད་ལྟ་All Supported Platform ལབ་ཤོག་ར། དེ་ལ་ག་རེ་ཞུ་ན་Virtual Box Extension Pack ལབ་དགོས་རེད། Virtual Box Extension Pack དེ་དམིགས་བསལ་སོབ་ཝེར་དེ་ཆུང་ཆུང་ཞིག་རེད། དེ་ལ་ཡིན་ནའི་དེ་གི་བེད་སྤྱོད་གཙོ་བོ་དེ་ག་རེ་བྱེད་ལབ་ན། ང་ཚོ་དེ་གི་ཝར་ཅུ་ཨལ་བོག་སི་ཡོད་ར། ཝར་ཅུ་ཨལ་བོག་སི་དེ་ན་ད་ཁྱེད་རང་དེ་ནང་ལ་ཝིན་ཌོ་ཡོད་ས་རེད། མེག་ཡོད་ས་རེད། ལི་ནག་སི་ཡོད་ས་རེད། ད་ང་ཚོ་སོབ་ཝེར་འདྲ་མི་འདྲ་ག་རེ་ནས་དེ་ནང་ལ་ཡ་ཨོ་པ་རེ་ཊིང་སིས་ཊེམ་མང་པོ་ཞིག་དེ་ན་མཉམ་དུ་ལས་ཀ་བྱས་ཡོད་རེད། དེ་ཉི་མ་ང་རྒྱ་གར་ལྟད་མོ་ཞིག་ལྟ་དུས་ཙམ་པ་ལ་ཡ་དེ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ད་དེ་ནང་ལ་ཁོང་ཚོ་ཡུ་ནི་ཊི་ལབ་ནས་ཨོ་པ་རེ་ཊིང་སིས་ཊེམ་བཟོས་འགྲོ་ཞིག་དེ་ཁྱེད་རང་ཚོ་གཟིགས་ན་ནས་ཡག་པོ་འདུག་འོ་དེ་ལས་ད་ད་ལྟ་ཁྱད་པར་མི་འདུག་ད་ལྟ་ཨེགས་ཊེན་ཤན་དེ་གི་ཁྱད་ཆོས་དེ་ག་རེ་རེད་ལབ་ན། ང་ཚོ་དེ་ནང་ལ་ཡོད་རྒྱུ་ཨོ་པ་རེ་ཊིང་སིས་ཊེམ་དེ་ཚོ་ཨ་ནི་ང་ཚོ་ཁ་ཕྱེ་དུས་ཙམ་པ་ལ་དེ་སྒང་སི་ཀི་རིན་ཆུང་ཆུང་ཞིག་མ་གཏོགས་བསྡད་ཀྱི་མ་རེད། སི་ཀི་རིན་ཆེན་པོ་བསྡད་ཀྱི་མ་རེད། བྱས་ཙང་སི་ཀི་རིན་དེ་ང་ཚོ་མེག་སི་མའི་ཛི་ལབ་ཡ་འདྲ་པོ་དང་ཕུལ་སི་ཀི་རིན་འདྲ་ཞུ་ར། ཨ་འདི་སྟོན་ཡ་ཆེད་དུ་ཨེགས་ཊེན་ཤན་གྱི་བེད་སྤྱོད་གཅིག་ཡོད་རེད། ད་ལྟ་བེད་སྤྱོད་གཅིག་ཡོད་ར། དེ་གི་གཉིས་པ་དེ་ག་རེ་ཡོད་ལབ་ན། ང་ཚོ་དཔེ་བཞག་ན་པེན་ཌ་རའིབ་འདྲ་པོ་དང་ང་ཚོ་མཐེབ་སྒམ་ཞུ་འདུག་ཨ་འདི། འོ་དེ་འདྲས་ང་ཚོ་བེད་སྤྱོད་བཏང་དུས་ཙམ་པ་ལ་ཡ་ཧོ་སི་ཊི་ཨོ་པ་རེ་ཊིང་སིས་ཊེམ་ལབ་ན་ཁྱེད་རང་གི་ཨ་ནི་ཨོ་པ་རེ་ཊིང་སིས་ཊེམ་ཨ་མ་དེ་དཔེ་བྱས་ན་སྒེའུ་ཁུང་རྟགས་ཅན་ཡིན་ན་འདྲ་འདུག་ཀུ་ཤུ་རྟགས་ཅན་ཡིན་ན་འདྲ་འདུག་ཡང་མིན་ན་ལི་ནག་སི་ཡིན་ན་འདྲ་འདུག་དེ་འདྲའི་སྒང་ལ་ཡ་པེན་ཌ་རའིབ་དེ་བརྒྱུད། ཨ་ནི་དེ་པེན་ཌ་རའིབ་དེ་ང་ཚོ་དེའི་ནང་ལོགས་ཝར་ཅུ་ཨལ་བོག་སི་ནང་ལོགས་ཨོ་པ་རེ་ཊིང་སིས་ཊེམ་མཉམ་དུ་ལ་ཡ་ཀོ་མུ་ནི་ཀེ་ཊི་ག་འདྲས་འབྲེལ་བ་བྱེད་ཀྱི་ཡིན་མེད་ཞུ་ར། འོ་དེ་འབྲེལ་བ་བྱེད་ལ་བེད་སྤྱོད་འོ་དེ་ཡོང་དགོས་རེད། བྱས་ཙང་དེ་འདྲས་སོང་ཙང་ངས་ཨེགས་ཊེན་ཤན་དེ་བླུགས་ཡིན། སྤྱིར་བཏང་བླུགས་སྟངས་དེ་སོ་སོ་ཐབས་ལམ་དཔེ་མང་པོ་ཡོད་རེད། དཔེ་བྱས་ན་ཁ་ཤས་ཀྱིས་སྟབས་བདེ་པོའི་ངང་ནས་ག་རེ་བྱེད་ཡོད་ལབ་ན། འདི་སྒང་ལ་ཡ་ཌ་བལ་ཀི་ལིག་བྱས་ནས་འདི་ནང་ལ་ཡ་ནང་ལོགས་ཁ་ཐུག་བླུགས་ཡ་ཡོད་རེད། འགྲོ་སྟངས་གཅིག་རེད། དེ་མིན་པ་ཞིག་ཡང་འགྲོ་སྟངས་ཤིག་ག་འདྲས་འགྲོ་ཡོད་ལབ་ན། དེའི་ཟུར་ལ་འགྲོ། ང་ཚོ་དེ་པི་རེ་ཕ་རེན་སི་ཞུ་ར། པི་རེ་ཕ་རེན་སི་སྒང་སླེབས། ཨ་ནི་པི་རེ་ཕ་རེན་སི་སྒང་ནས་ད་ང་ཚོ་དེ་ཌ་བལ་ཀི་ལིག་བྱས་ནས་དེ་ཨིན་སི་ཊོལ་ལབ་ན་ཁ་ཐུག་སླེབས་ཀྱི་འདུག་དེ་སྟབས་བདེ་ཤོས་རེད། དེ་མིན་པའི་གི་ང་ཚོ་ག་འདྲས་བྱས་ཡོད་རེད་ལབ་ན། ད་ལྟ་འདིའི་སྒང་ལ་ཡ། འདི་སྒང་འགྲོ། ཨ་ནི་པི་རེ་ཕ་རེན་སི་སྒང་འགྲོ། འདི་ལ་ཨེགས་ཊེན་ཤན་ལབ་ཞུ་ར། འདི་གི་པ་ལ་སི་སའིན་སྒང་ལ་འགྲོ་སྟངས་གཉིས་ཆ་གང་ལྟར་གཉིས་ཆ་གཅིག་པ་གཅིག་རྐྱང་རེད། འདི་སྒང་ཁྱེད་རང་ཌ་བལ་ཀི་ལིག་ན། འདི་ལ་ཨིན་སི་ཊོལ་ཐེངས་གཅིག་དེ་དང་གཅིག་པ་གཅིག་རྐྱང་སླེབས་སོང་། སླེབས། དེ་ནས་ཁྱེད་རང་འདི་མ། ད་སྤྱིར་བཏང་དངོས་གནས་བྱས་ན་དོན་ཚང་མ་ཀློག་དགོས་རེད་དེ། ང་ཚོ་དེ་རིང་ང་ཚོ་དུས་ཚོད་དམ་འཛིན་བྱེད་ཆེད་དུ་ང་ཚོ་འདི་མེད་པ་བྱས་ར། སྤྱིར་བཏང་ནམ་རྒྱུན་ནས་ང་འདི་སྤྱིར་བཏང་ཀློག་ཡ་ད་དགའ་བོ་ཞེ་དྲག་མེད། འདི་ནང་ལོགས་བླུགས་བྲིས་སོང་། འདི་གལ་སྲིད་ཁོ་རང་ཚོའི་ཝར་ཤན་ལོགས་ཀ་ཡོད་ལོགས་ཀ་ཡོད་རེད། ད་དེ་ཝར་ཤན་ལབ་ཞུ་ར། ཐོན་རིམ་དེ་ལོགས་ཀ་ལོགས་ཀ་བབས་དགོས། ཡང་སོ་སོ་ཏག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 ་བླུགས་དགོས་རེད། དེ་ཏག་ཏག་བསྡད་མེད་ན་ག་འདྲས་ཧ་གོ་རེད་ལབ་ན། ཁྱེད་རང་དེ་ཚོན་ཁྲ་ལྗང་གུ་ཞིག་འདུག་དེ་ཚོན་ཁྲ་དམར་པོ་བྱེད་ཀྱི་རེད། ད་ང་ཚོ་དེ་ཏག་ཏག་བསྡད་སོང་། འོ་དེ་ང་ཚོ་ཝར་ཅུ་ཨལ་བོག་སི་ནང་ལོགས་ལ་ཡ་ཨ་ནི་ཨེགས་ཊེན་ཤན་དེ་ག་འདྲས་བླུགས་ཡོད་མེད་སྐོར་ལ་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡིན། འོ་དེ་རྣམ་པ་ལྷན་རྒྱས་ཚང་མས་མ་བསྙེལ་བ་བྱས་རྗེས་མ་ཝར་ཅུ་ཨལ་བོག་སི་ག་དུས་བེད་སྤྱོད་བཏང་གནང་པ་ཡིན་ནའི་དེ་ནང་ལ་བེད་སྤྱོད་བཏང་བླུགས་རོགས་གནང་ཞེས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཆོག་ཞེས།